Reading is fun. Answer the questions. Who was Sunu Sunu? Who was Sunu Sunu visiting? Where were the ants hiding? Did Sunu Sunu get wet? Let's talk. Do you go for morning walks? Have you ever seen ants in the garden? Watch and see where they go and what they carry to their holes. Team time. Do you know why you see snails and earthworms after it rains? Sit in a group and discuss. Let's write. Look at the picture and complete the sentences. Pick the right word from the box. In, on, under, behind, over. The cat is jumping dash the wall. The cat is dash the box. The cat is dash the door. The cat is dash the stool. The cat is dash the suitcase. ད་དེ་ནས་ང་ཚོ་ནམ་རྒྱུན་གྱི་སྦྱོང་ཚན་ནང་ལ་ཡོད་རེད་བ། ཀློག་ཡ་དེ་སྤྲོ་པོ་ཡོད་རེད་ལ་དེ། དེ་ལ་དྲི་བ་དེ་ཚོ་ལན་རྒྱག་ཡ་བྱེད། ད་དེ་དྲི་བ་དེ་ཚོ་ངས་ལན་བྲིས་མེད་རེད་བ། ཁྱེད་ལ་ད་ཕལ་ཆེར་ལན་བྲིས་ཐུབ་ཀྱི་རེད་ལབ་ན། Who was Sunu Sunu ར། སུ་ནུ་སུ་ནུ་སུ་རེད་ལ་ར། དེ་ནས་ལན་ག་ནས་འགོ་བཙུགས་རེད། Sunu Sunu was ལབ་ར། Sunu Sunu was the snail. ཁོ་སུ་ནུ་སུ་ནུ་འདི་སི་ནེལ་འདི་ཡིན་པ། ཁོ་ཁ་སང་ཁོ་ཡིན་པ་ར། སི་ནེལ་ལབ་ན་སྣབས་རྟུག་པོ། ད་ངས་ཁ་ལ་ཡག་པོ་ཧ་གོ་མ་སོང་། བོད་སྐད་གཙང་མ་དེ། དེ་བྱས། So Sunu Sunu was the snail. དེ་ནས་བྲིས་བཞག་ན་གནད་འགག་མི་འདུག་ར། ཆུང་ཆུང་བཟོས་བྱས། Sunu Sunu, sorry, was the snail. དེ་ཚར་བ། དེ་ནས་གཉིས་པ་འདི། ལན་གཉིས་པ་འདི་ག་ལ་སོ། Who was Sunu Sunu visiting? སུ་ནུ་སུ་ནུ་སུ་ཐུག་ག་འགྲོ་ཡ་རེད་ར། སུ་ཐུག་ག་འགྲོ་རེད། So Sunu Sunu རང་འཇགས་བྱས་ར། Sunu Sunu was visiting. དྲི་བ་ནས་ལན་ཡོད་ར། ང་ཚོ་དྲི་སྟངས་འདི་གོ། Visiting his friends ར། Friends གྲོགས་པོ་ཚོ་ཐུག་ག་འགྲོ་ར། Friends. Friends ག་རེ། Ants དེ་ཚོ་ཡིན་པ། འབུ་སྦྲང་མ་གཉིས་ཡིན་པ། དེ་ནས་དྲི་བ་གསུམ་པ་དེ། Where were the ants hiding? Ants དེ་ཚོ་ག་པ་ལ་ཧའིཌ་བྱས་ཡོད་རེད། ག་པ་ལ་ཡིབ་བསྡད་ཡོད་རེད། ད་དྲན་པ་མ་གསོས་ན་ང་ཚོ་འདི་ནང་སྐོར་ལྟ་ག་འགྲོ་འགྲོ་ར། ག་པ་ལ་ཡིབ་བསྡད་རེད། རྡོ་འདྲ་ཞིག་ལ་ཡིབ་བསྡད་མ་རེད། དེ་ཨམ་ལ་རེད་ད། Suddenly, hiding under a flower pot ར། ཨ་ནི་ག་ལ་རེད། The ants were hiding under a flower pot ར། དེ་ནས་མཐའ་མ་དེ། Did Sunu Sunu get wet? སུ་ནུ་སུ་ནུ་རློན་པ་ཆགས་རེད་པས་ལ། ཁོ་ག་རེ་ལ་ག་པ་ལ་ཁོ་ག་རེ་འདི་ནང་ལ་ཡིབ་བསྡད་ར། ཁོ་རང་གི་ད་ལྟ་དུང་འདྲ་ནང་ལ་ཡིབ་བསྡད་ར། ཨ་ནི་ལན་ག་རེ་རྒྱབ་ན་འགྲིག་ར། མ་རྒྱབ་ན་ག་རེ་ཟེར། རློན་པ་མ་ཆགས་མེད་ལབ་ན་འགྲིག་དོ། No, Sunu Sunu did not ར། ཡང་ན་didn't ལབ་ན་འགྲིག་རེད། Did not ལབ་ན་འགྲིག། Did not get wet. ལན་འདི་ཚར་ར། དེ་ནས་ག་ལ་སོ། Let's talk. ད་འདི་སྐད་ཆ་བཤད་ར། ང་ཚོ་ལན་བྲིས་མ་བྲིས་ན་འགྲིག་ར། Do you go for morning walks? ཁྱེད་རང་ནི་ཞོགས་པ་འཆམ་འཆམ་འགྲོ་གི་ཡོད་པས། འགྲོ་གི་ཡོད་ན། Yes, I go for morning walk ར། ག་ས། Have you ever seen ants in the garden? ཁྱེད་རང་ནི་མཐོང་མྱོང་ཡོད་པས་ར། འབུ་སྦྲང་མ་ལྡུམ་ར་དེ་འདྲའི་ནང་ལ་མཐོང་མྱོང་ཡོད་པས་ལ་ར། ཨ་ནི་མཐོང་མྱོང་ཡོད་ན། Yes, I have seen ར། ག་ལ་ན་have དང་seen དེ་གཉིས་ཀ་འདུག་ཨ། དེ་ཁོ་འབྲི་སྟངས་དུས་དེ་ལ་མ་སོང་ན་རང་འཇགས་བྲིས་རོ། I have seen ants in the garden. ང་མཐོང་མྱོང་ཡོད། Watch and see where they go and what they carry to their holes. ནི་དེ་ནས་ལྟ་ཤོག་ཨ། ཁོང་ཚོ་ལ་ར། ཁོང་ཚོ་ག་པར་འགྲོ་གི་འདུག་ཁོང་ཚོ་ག་རེ་འཁྱེར་འགྲོ་གི་འདུག་ཁོ་རང་ཚོའི་དོང་ནང་ར། ཨི་ཁུང་འགྲོ་ན་འཛུལ་འགྲོ་ད་ཁོང་ཚོ་ཁོ་རང་ཚོའི་ཚང་འགྲོ། དེ་ནང་ལ་ག་རེ་འཁྱེར་འགྲོ་གི་འདུག་ལྟ་ཤོག་ཨ་ལ་ར། དེ་ནས་team time. ད་མཉམ་རུབ་ཀྱི་ལས་ཀ་དེ། Do you know why you see snails and earthworms after it rains? ཁྱོད་རང་ཧ་གོ་ཡོད་པས། ག་ཅི་ནི་ཨ་ནི་སྣབས་རྡོག་འབུ་དང་ཨ་ནི་ད་ལྟ་earthworm དང་ག་ལ་རེད། ང་ཚོ་གི་ག་ས་དེ་འབུ་རིང་པོ་ཞིག་སླེབས་ཡོད་ས་བ་ལ་ར། ས་ཡ་དྲོ་དུས་ཙམ་པ་འབུ་རིང་པོ་ཞིག་སླེབས་ཡོད། ག་ལ་རེད་དེ་ལ། དང་རྗེས་ཤིག་བྱུང་། ཁོང་ཚོ་ཨ་ནི་ག་ཅི་ནི་མཐོང་གི་ཡོད་པ་ར། ང་རང་ཚོ་ཆར་པ་རྒྱག་ཚར་ཅིག་ལ་མཐོང་གི་འདུག་ར། earthworm ལབ་དེ་ཧ་གོ་ས། ས་བ་ན་ཡ་གཅིག་རིང་པོ་ཞིག་ཐོན་སླེབས་ཡོད་ང་ཚོ་ར། འདི་ག་ཅི་ནི་མཐོང་གི་ཡོད་པ་ག་ཅི་ནི་རེད། ཆར་པ་རྗེས་ལ་ཐོན་སླེབས་དེ། Sit in a group and discuss. ཚོགས་པ་ནང་བསྡད་པ་བྱས་མཉམ་རུབ་བྱས་ནས་གྲོས་བསྡུར་བྱེད་ཤོག་ལ་ར། ད་འདི་ག་རེ་ལན་དེ་བསྡད་ཡོད་ད། ག་ཅི་ནི་ཆར་པ་གི་ལས་ཡོད་འགྲོ་ལབ་ན། Because their homes in the ground get filled with water. ད་ཁོང་ཚོ་ག་ཅི་ནི་ཐོན་སླེབས་པ་ལབ་ན། ཆར་པ་འདི་གི་ག་རེ། ཨ་ནི་ཁོ་རང་ཚོ་གི་ནང་ད་བསྡད་བསྡད་ས་དེ་ཚོ་ནས་ཆུ་ཁེངས་བྱས་ཁོང་ཚོ་ཡར་ཐོན་སླེབས་ཀྱི་ར། འདི་ཡིན་ཟེར་བ་དེ་འདྲའི་ལན་འདི་རེད། དེ་ནས་let's write. ཨ་ནི་བྲིས་ཤོག་ཨ། Look at the picture and complete the sentences. Pick the right word from the box. ད་པར་རིས་ལ་ལྟ་བྱས་ཚིག་གྲུབ་སྐོང་ཤོག་ཚིག་འབྲི་དེ་རྒྱུ་དེ་བྲིས་ཤོག་ཨ་ལ། ཚིག་འབྲི་དེ་རྒྱུ་ག་ནས་ལེན་དགོས་རེད། ད་ལྟ་དེའི་ནང་ལ་box ནང་ཡོད་ཀྱི་རེད། དང་པོ་དེ་རུ་ཆ་བཞག་ན་པར་རིས་ནང་ཁོ་མཆོངས་བསྡད་འདུག་ད་འདི་ནང་ལ་དགོངས་དག་འདི་ཚང་ཁ་སང་ང་ཚོ་སྦྱང་རྒྱུ་དེ་ད་grammar ནང་ཡོད་རྒྱུ་ཡི་preposition ཡོད་རེད་བ། preposition ནང་ང་ཚོ་in, on, under, behind, over དེ་མེད་བསམ་སོང་། ང་ཚོ་འདི་བཞི་དེ་སྦྱངས་རེད་བ། behind ལབ་དེ། behind མེད་བསམ་ཟེར་བ། between ལབ་དེ་སྦྱངས་པ་དཀྱིལ་མ་ལབ། behind ལབ་དེ་རྒྱབ་ལ་ལབ་དགོས་ད་ར། ཨ་ནི་over ལབ་ན་ཐོག་ལ་ར། ཅིག་མགོ་སྒང་ལ་མེད་པ་བྱས་ཐོག་ལ་ཕར་འགྲོ་ཡ་ཅིག་ར། མགོ་ལ་མ་ཐུག་ནས་འགྲོ་ཡ་ཅིག་ར། དེ་འདྲ་ཞིག་ལ་over ལབ་ར། དེ་ནས་དཔེར་ན་དང་པོ་དེ། The cat is jumping. ཁོ་ག་རེ་ཐོག་ནས་ཕར་མཆོང་གི་འདུག་བ། on ལབ་མ་རེད། over the wall. ཁོ་ཐུག་གི་བྱས་ཁོ་འདི་ག་བསྡད་སྡོད་ན་on ལབ་ར། ཁོ་དཔེ་དེ་ཐོག་ནས་ཕར་ཐོག་ལབ་ར། ཐོག་ནས་ཕར་མཆོང་པ་དེ་ལ་ང་ཚོ་གིས་over ལབ་ར། So དེ་ལ་over བྱས་ར། The cat is jumping over the wall. ཨ་ནི་རྩིག་པ་ཡི་ཐོག་ལ་ཕར་མཆོངས་སོང་། The cat is ག་ནང་ལོགས་འདུག box ནང་འདུག So in ར། The cat is in the box. དེ་ནས་the cat is dash the door. སྒོ་གི་རྒྱབ་ལ་འདུག So ག་གི་རེད། behind ར། The cat is behind the door. ད་འདི་ཁོ་འོག་ལ་འདུག་བ། རྐུབ་བཀྱག་འོག་ལ། So the cat is under the stool. Stool ལབ་ན་འདི་འདྲ་ལ་ལབ་པ། ད་རྐུབ་བཀྱག་རིའི་ནང་ལོགས་ལ་ཅིག་ཉལ་ས་མེད་རྒྱུ་འགྲོ་ཅོ། ཏོག་ཏོག་པ་བསྡད་བསྡད་ས་རང་དེ་ལ་stool བྱེད་ར། དེ་ནས་འདི་ག་རེ་ཆགས་སོང་། under ཆགས་སོང་། And the cat is on the suitcase ར། ཚང་མ་གཅིག་གཅིག་གཅིག་ཚང་སོང་། འོ་འདི་ང་ཚོ་preposition ར། ཕྲད་འགྲོ་དེ་ལ་ང་ཚོ་ཡང་སྟངས་དེ་སྦྱང་ཡ་བྱེད། ཁ་སང་grammar སྦྱངས་ཚར་མཉམ་དུ་ལ།